དོན་དམ་པ་གང་གི་ཚེ་བདེན་གྲུབ་ཀྱི་དོན་དམ་པ་གང་རུང་གི་ངོ་བོར་མ་གྲུབ་པའི་ཕྱིར། ཞེས་པའི་རྟགས་ལ་བརྟེན་ནས། དེ་ནས་ཡང་བུམ་པ་བདེན་མེད་དུ་རྟོགས་ཚུལ་དེ་དང་། དེ་ནས་ཡང་དབུ་མ་ཐལ་འགྱུར་གྱི་གཞུང་ལུགས་སུ། དབུ་མ་ཐལ་འགྱུར་གྱི་དེ་ནས་ཡང་དེ་ནས་རྟགས་ལ་བརྟེན་པའི་སྒོ་ནས་ཡང་། དེ་ནས་ཡང་དེ་ནས་རྟགས་ལ་བརྟེན་པའི་སྒོ་ནས་ཡང་བུམ་པ་བདེན་མེད་དུ་རྟོགས་ཚུལ་གཉིས་ཀ་ལ་ཁྱད་པར་མེད་ཕྱིར། ཁྱད་པར་ཡོད། འོ། ཡ། འོ་ན་དབུ་མ་ཐལ་རང་གཉིས་ཀྱིས་མཐོང་ཕྱོགས་ལྟ་བ་གཏན་ལ་མི་ཕབ་ལ་ཁྱད་པར་ཡོད་ཐལ། འོ་དོ་དོ་དོ། འོ། ཨོ་ཡོ། འོ་ད་རྩ་བའི་དམ་བཅའ་འདྲ་བོ་ཧན་ཅུང་ད་ག་ཆེ་གི་འོ་རེད། འོ་རེད། ཁྱེད་ཚང་གི་ད་ནི་དོན་དམ་དུ་འོ་མ་རེད། ཁྱེད་ཚོ་འོ་ཡ། འོ་རེད། འོ་རེད། ད་དོ་ད་དོ། ད་དོ་རྩ་བའི་དམ་བཅའ་འདྲ་བོ་ལོག་སྟེ་ཧན་ཅུང་ད་ག་ཆེ་གི་འོ་རེད། འོ་ན་ཡ། དབུ་མ་ཐལ་རང་གཉིས་ཀྱིས། དབུ་མ་ཐལ་རང་གཉིས་ཀྱིས་མཐོང་ཕྱོགས་ལྟ་བ་གཏན་ལ་མི་ཕབ་པའི་སྐབས་སུ། ལྟ་བ་གཏན་ལ་མི་ཕབ་ལ་ཁྱད་པར་ཡོད་པ་དེ་དགག་བྱ་ལ་ད་རང་གི་ཁྱད་པར་ཡོད་ཕྱིར་ཏེ། ཡོད་རེད། འོ་ཐ། རེད་སོ་མ་རེད། ཨོ་ཡ་དོ་ད། ཁོང་རང་མེད་ན་མེད་ནི་ཁྱེད་མ་རེད། མེད་ན་མེད་ནི་ཁྱེད་ཚང་གི་གསར་བ་ཞིག་གསར་བ་གསར་རྐྱང་ཞིག་ད་འགྲིག་གི་རེད་བ། ཁྱེད་ཚང་གི་གསར་བ་གསར་རྐྱང་ཞིག་ད་འགྲིག་གི་ད།